འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ད་རེས་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཨ་ནི་ཡུ་ཁུ་རེན་ལ་ད་ར་ཤི་ཡ་གི་དྲག་རྒོལ་ཧ་ཅང་གི་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཚང་མ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ད་རེས་ཕྱི་ཟླ་8པ་ཚེས་པ་28ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་བ་ཡིན་ན། ར་ཤི་ཡ་གིས་ད་ཧ་ལས་པ་གི་དྲག་རྒོལ་ཆེས་ཆེ་ཤོས་ཅིག་ཡུ་ཁུ་རེན་གྱི་ཐོག་ལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་འཕུར་གྲུ་དང་འབར་མདེལ་གྱི་རིགས་ཀྱིས་བྱས་པ་ཅིན་འཕུར་གྲུ་བརྩིས་པ་ཡིན་ན་598ཙམ་ཡོད་པ་བཤད་གི་འདུག་དེ་བཞིན་གྱི་ཨ་ནི་ཀྱི་འབར་མདེལ་བྱས་པ་ཡིན་ན་31ཙམ་ཡོད་པ་བཤད་གི་འདུག་ད་དེ་གཙོ་བོ་རྒྱལ་ས་དེ་ད་རེས་ཀྱི་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་གཙོས་པའི་གི་ས་ཆ་མང་པོར་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་གཙོ་བོ་དེ་འདྲ་ཡིན་ན། ད་རེས་ཀྱི་ཨ་ནི་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ནང་ལོགས་ཡིན་པའི་གི་དེ་འདྲ་བཤད་བསྡད་གི་འདུག་དེ་ཡིན་ཙང་པ་ཨ་ནི་འཕུར་གྲུ་563ཙམ་ནུས་མེད་གཏོང་ཐུབ་ཡོད་པ་དང་། ཨ་ནི་ཀྱི་འབར་མདེལ་གྱི་རིགས་ནས་བཤད་ན་འབར་མདེལ་26ཙམ་ནུས་མེད་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་གཞན་པ་དེ་ཚོ་ནུས་མེད་གཏོང་མ་ཐུབ་པ་དེ་ནི། ཁོ་རང་ཚོ་རྒྱལ་ས་གི་ས་ཆ་དེ་ནང་ལ་དྲག་རྒོལ་ཆེན་པོ་ཕོག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་དམིགས་བསལ་གྱི་འབར་མདེལ་དེ་ཚོ་གི་རིགས་ཡིན་ན། ད་འབར་མདེལ་གྱི་ནུས་པ་ཆེ་བ་གི་རིགས་ཟེར་གི་རེད་པ། ད་ལྟ་ར་ཤི་ཡ་གིས་ད་ཡུ་ཁུ་རེན་གྱི་ཐོག་ལ་མང་པོ་བཀོལ་སྤྱོད་བྱས་བསྡད་པའི་གི་ཧའི་པར་སོ་ནིག་ཟེར་ལབ་ཡ། ད་དེ་ཚོ་འབར་མདེལ་དེ་ཚོ་ད་རེས་བེད་སྤྱོད་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འབར་མདེལ་དེ་ཚོ་རྒྱབ་ཡ་གི་གཙོ་བོ་འདྲ་ཡིན་ན། ཨ་ནི་ར་ཤི་ཡ་གི་གནམ་གྲུ་དེ་འདྲས། ད་ལྟ་ཁོ་རང་ཚོ་གི་གནམ་གྲུ་ MiG-31ལབ་ཡ་ཞིག་འདུག་པ། ད་དེའི་གི་གནམ་གྲུ་དེ་ཚོ། གནམ་གྲུ་དེ་འདྲའི་རིགས་མི་འདྲ་བ་ཟེར་གི་རེད་པ། བཞི་འདྲ་ཅིག་འཕུར་ནས་ཨ་ནི་ཀྱི་འབར་མདེལ་དེ་ཚོ་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་རེས་དམིགས་བསལ་གྱི་ད་ཆི་ཟེར་གི་རེད་གོ་ཅིག་མི་བསད་རྒྱུ་གི་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན། མི་14ཙམ་ཅིག་བསད་ཡོད་པ་བཤད་གི་འདུག་དེ་ནང་ལོགས་ནས་ད་ལོ་14ཅན་དང་ལོ་2ཅན། ལོ་17ཅན་གྱི་དེ་འདྲ་གི་ད་ལོ་ཆུང་ཆུང་དེ་འདྲ་གསུམ་ཙམ་དེ་ནང་ལོགས་ལ་ཡོད་པ་བཤད་གི་འདུག་དེ་བཞིན་གྱི་ཨ་ནི་མི་མདའ་48ཙམ་ཅིག་རྨས་ནས། དེ་ནང་ལོགས་ནས་མི་30ཙམ་ཅིག་རྦད་དེ་རྨས་སྐྱོན་ཆེན་པོ་ཕོག་ནས་སྨན་ཁང་ནང་སྐྱེལ་དགོས་ཐུག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་དམིགས་བསལ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་ད་རེས་ཀྱི་ར་ཤི་ཡ་གི་དྲག་རྒོལ་ཆེན་པོ་འདི་རིགས་ཀྱི་ཐོག་ནས་ཨ་ནི་ཅིག་མི་མང་པོ་ཤི་རྨས་གཏོང་རྒྱུ། ཁང་པ་མང་པོ་གཏོར་རྒོལ་གཏོང་རྒྱུ་བཤད་བསྡད་ཀྱི་ཡོད་རེད། ད་ད་ལྟ་གསར་འགྱུར་ཁ་ཤས་ནང་ལོགས་ནས་ན་ཁང་པ་དཔེ་མི་སྲིད་ཀྱི་མང་པོ་དེ་འདྲའི་གཏོར་སྐྱོན་ཚབས་ཆེན་གཏོང་ཡོད་པའི་དེ་འདྲ་རེད། དམིགས་བསལ་གྱི་ད་ད་རེས་ཀྱི་ཁོ་རང་ཚོ་གི་དྲག་རྒོལ་བྱེད་ས་ལྟེ་བ་འདྲ་དེ་ཡིན་ན་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ཡིན་པ་བཤད་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ད་དེ་ནང་ལས་ཁང་པ་རྩ་ལྔ་ཅན་དུ་དེ་འདྲའི་རྦད་དེ་ཁོ་རང་གཏོར་རྒོལ་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་དེ་ནང་ལོགས་ནས་དམིགས་བསལ་གཅིག་ག་རེ་ཟེར་དུས་ཙམ་པ། དམིགས་བསལ་གཅིག་དེ་ད་རེས་ར་ཤི་ཡ་གི་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ནང་ལོགས་དྲག་རྒོལ་བྱེད་དུས། རྒྱལ་ས་ཁིབ་ནང་ལོགས་ལ་ཡོད་པའི་གི་ད་ལྟ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་དམིགས་བསལ་གྱི་སྐུ་ཚབ་ཁོ་རང་ཚོ་ད་ཕི་ནང་ལ་ཡུ་ཁུ་རེན་ནང་ལོགས་ལ་བསྡད་ས་ཁང་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡོད་པ་ཞིག་ད་དེ་ལ་ཡོངས་གྲགས་ཐོག་ནས་ཕལ་ཆེར་འདི་འདྲའི་ལབ་གི་ཡོད་ན། འདི་འདྲའི་ལབ་ན་འགྲིག་གི་ཡོད་ས་རེད། ཡུ་ཁུ་རེན་ནང་ལོགས་ཡོད་པའི་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་སྤྱི་ཁྱབ་ལས་ཁུངས་ཟེར་གི་རེད་པ། ཧེཌ་ཁོ་ཊར་ལབ་ཡ། ད་དེ་འདྲ་ཅིག་ལབ་གི་ཡོད་ན། ལབ་ན་འགྲིག་གི་ཡོད་ས་རེད། རྒྱུ་མཚན་ཅི་རེད་ཟེར་ན། ད་ལྟ་གི་ཁིབ་ཟེར་ཡ་གི་རྒྱལ་ས་འདི་ནང་ལོགས་ཡོད་པའི་གི་ཨ་ནི་ཅིག་ཁང་པ་དེ་ནང་ལོགས་ཡིན་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་དམིགས་བསལ་གྱི་སྐུ་ཚབ་དེ་ཚོ་བསྡད་ས་ཟེར་གི་རེད་པ། གཙོ་བོ་ད་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་དུས་ཙམ་པ་ཨ་ནི་ཁོ་རང་ཚོ་གི་དམིགས་བསལ་གྱི་ལས་དོན་གཉེར་ས་གི་ལྟེ་གནས་ཁང་ཟེར་གི་རེད་པ། དེ་འདྲ་ཅིག་རེད་བསྡད་འདུག་དེ་ཡིན་དུས་ཙམ་པ་ད་དེ་ལ་ཨ་ནི་ཅིག་ད་རེས་ར་ཤི་ཡ་གི་དྲག་རྒོལ་ཐེབས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གྱི་ས་ཆ་དང་དེ་འདྲ་ཙམ་མ་ཡིན་པ། ཨ་ནི་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ད་སྤྱི་ཁྱབ་ལས་ཁུངས་དེ་འདྲ་ཅིག་ལ་དྲག་རྒོལ་བྱས་ནས། དེ་དྲག་རྒོལ་བྱས་པ་དེ་ད་ག་ཙམ་མ་ཡིན་པ། ཁང་པ་དེ་ཚོ་ཧ་ལས་པ་གི་གཏོར་སྐྱོན་ཚབས་ཆེན་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙམ་པ་ད་དེ་དམིགས་བསལ་གྱི་གླེང་སློང་ཆེན་པོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ད་དེ་དང་འབྲེལ་བའི་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ། ད་ལྟ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ད་ཕྱི་སྲིད་ཀྱི་ལས་དོན་གྱི་གཙོ་འཛིན་ཡོད་རེད་པ། EU's Foreign Affairs Chief ལབ་ཡ། མོ་རང་གི་མིང་ལ་ཀ་ཇ་ཀ་ལ་སི་ལབ་ཡ་རེད། ད་མོ་རང་ཡིན་ན་སྤྱིར་བཏང་གི་ཡུ་ཁུ་རེན་དེ་ཚོ་ལ་ཧ་ལས་པ་གི་རྒྱབ་སྐྱོར་ཆེན་པོ་དང་། ར་ཤི་ཡ་གི་བཙན་འཛུལ་ལ་ད་ངོ་རྒོལ་དང་ཟེར་ན་རེད། ཡང་ན་ཁ་གཏད་ཆེན་པོ་བཅག་སྡོད་མཁན་གྱི་དེ་འདྲ་གི་བུད་མེད་ཅིག་རེད། དེ་ཡིན་ཙམ་པ་མོ་རང་གི་ད་དེ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ག་རེ་བཤད་འདུག་ཟེར་དུས་ཙམ་པ། ད་ད་རེས་ར་ཤི་ཡ་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་སྤྱི་ཁྱབ་ལས་ཁུངས་དེ་འདྲ་ལ་དྲག་རྒོལ་བྱེད་རྒྱུ་འདི་འདྲ་ཡིན་ན། ཆེད་མངགས་ཁོ་རང་ཚོ་གི་ཨ་ནི་ཅིག་དམག་འཁྲུག་དེ་རྒྱ་སྐྱེད་གཏོང་ཡག་གི་འདུན་པ་གཅིག་གི་ཐོག་ནས་བྱས་པ་དང་། གཉིས་པ་དེ་འདྲ་ཡིན་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཡིན་ན་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་ཅིག་ཁོ་གཉིས་བར་ལ་ཞི་འགྲིག་ཡོང་ཐབས་ཀྱི་ད་འབད་བརྩོན་བྱས་བསྡད་པ་དེ་ལ་འཕྱ་སྨོད་དང་མཐོང་ཆུང་བྱས་པ་གི་དེ་འདྲ་གི་གནད་དོན་ཅིག་མ་གཏོགས་གཞན་པ་གང་ཡང་མ་རེད་ཟེར་ཡག་གི་དེ་འདྲ་གི་གནས་ཚུལ་ཅིག་བཤད་བཞག་དེ་དང་འབྲེལ་བའི་གི་ཡུ་རོབ་རྒྱལ་ཁབ་མང་པོ་གི་ཡིན་ན་ད་དེ་ལ་སྤོབས་པའི་གི་ལན་ཅིག་ངེས་པར་དུ་སྤྲད་དགོས་རེད་ཟེར་ཡ་ཅིག་རེད་པ། ད་འདི་འདྲ་ཟེར་ནས་མ་ཉམ་ཆུང་ཆུང་འདྲ་ཞིག་བསྡད་བསྡད་པ་ཡིན་ན་དེ་རྩ་བ་ཉིད་ནས་མི་འགྲིག་ཚུལ། ཉམ་ཆུང་བསྡད་པ་ཡིན་ན་དེ་གི་ཐོག་ལ་ད་རུང་པུ་ཊིན་གྱིས་སྡུག་ཙམ་ཅིག་བྱེད་ཀྱི་མ་གཏོགས་གཞན་པ་གང་ཡང་མེད་དུས། ད་དེ་ལ་སྤོབས་པའི་གི་ང་རང་ཚོ་གི་ལན་ཅིག་ངེས་པར་དུ་སྤྲད་དགོས་རེད་ཟེར་ཡ་གི་ད་གང་ལྟར་དེ་འདྲའི་གི་གླེང་སློང་ཆེན་པོ་ཅིག་ཆགས་བསྡད་པའི་གི་གནས་ཚུལ་ཐོན་བསྡད་ཤག་ད་དེ་དང་འབྲེལ་བའི་གི་ཛེ་ལན་སི་ཀི་གིས་ཅི་བཤད་ཡོང་འདུག་ཟེར་ན། ཛེ་ལན་སི་ཀི་གིས་བཤད་རྒྱུ་དེ་ད་ར་ཤི་ཡ་དེ་དངོས་གནས་དྲང་གནས་ཁ་ཞེ་གཉིས་མེད་ཀྱི་ད་ཞི་འགྲིག་ཡོང་རྒྱུ་དེ་འདྲའི་ལ་མོས་པ་རྩ་བ་ཉིད་ནས་མེད་པ། ད་རེས་ཀྱི་དྲག་རྒོལ་དེ་ལ་ཆ་མཚོན་པ་ཡིན་ན་གཞན་དང་མ་འདྲ་བ་གི་དམིགས་བསལ་གྱི་དྲག་རྒོལ་དེ་ཡང་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་སྤྱི་ཁྱབ་ལས་ཁུངས་དེ་འདྲ་ལ་དྲག་རྒོལ་བྱེད་རྒྱུ་གི་ཐོག་ནས་བལྟ་བ་ཡིན་ན། ད་གཙོ་བོ་ཁོ་རང་ཚོ་འདྲ་ཡིན་ན་ད་ཅིག་ཁོ་གཉིས་བར་ཞི་འགྲིག་ཡོང་ཐབས་ཀྱི་གཙོ་བོ་འགོ་ཁྲིད་མཁན་ཅིག་རེད་ནི་ལ་མི་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་གི་ནང་བལྟ་བ་ཡིན་ན། ཨ་ནི་ད་ར་ཤི་ཡ་དེ་ཁོ་རང་ཚོ་ཞི་འགྲིག་བྱེད་ཡ་གི་དེའི་གི་ཚབ་ལ་ཨ་ནི་ཅིག་འབར་མདེལ་དེ་འདྲའི་གདམ་ཁ་བྱས་ནས་ད་དྲག་རྒོལ་མུ་མཐུད་ནས་བྱེད་རྒྱུ་དེ་མ་གཏོགས་གཞན་པ་གང་ཡང་ཅིག་མེད་དུས། དེ་ཡིན་དུས་ཨ་ནི་ཅིག་ཨ་མི་རི་ཀ་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཨ་ནི་ཅིག་ངེས་པར་དུ་སྔར་ལས་སྡུག་ཚད་དང་ཨ་ནི་ཅིག་དམིགས་བསལ་གྱི་ནུས་པ་ཐོན་ཐུབ་པ་གི་ར་ཤི་ཡ་གི་ཐོག་ལ་ད་རྒྱལ་སྤྱི་གི་ཆད་པ་བཅད་རྒྱུ་ཟེར་གི་རེད་བ། དེ་ངེས་པར་དུ་བྱེད་དགོས་རྒྱུ་དེ་ལ་ཨ་ནི་ཅིག་དགག་པ་ཆེན་པོ་རྒྱག་ཡོད་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་ནས་ཁོ་གཉིས་བར་ལ་ད་དྲག་རྒོལ་ཆེན་པོ་བྱེད་རིམ་གྱི་ཁྲོད་ནས་ད་རེས་ར་ཤི་ཡ་གིས་ཡུ་ཁུ་རེན་ལ་རྒྱག་པའི་གི་དྲག་རྒོལ་ཆེས་ཆེ་ཤོས་དང་དྲག་རྒོལ་ཚབས་ཆེ་ཤོས་སོགས་དང་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་གྱི་ཐོག་ནས་ཛ་དྲག་འགྲོ་བཞིན་པ་དང་། དམིགས་བསལ་གྱི་ད་རེས་ཡུ་ཁུ་རེན་ནང་ལོགས་ཀྱི་ད་ལྟ་གི་རྒྱལ་ས་ནང་ལོགས་ཡོད་པའི་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་སྤྱི་ཁྱབ་ལས་ཁུངས་དེ་འདྲ་ཅིག་ལ་དྲག་རྒོལ་བྱས་པའི་གི་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ད་ལྟ་ཡུ་རོབ་རྒྱལ་ཁབ་དེ་ཚོ་དང་ད་སྔོན་མ་ནས་ར་ཤི་ཡ་གཉིས་བར་ལ་ད་འགལ་ཟླ་ཆེན་པོ་ཆགས་བསྡད་རེད་དེ། ད་ད་རེས་ཀྱི་དྲག་རྒོལ་འདི་གི་ཁྲོད་ནས་ཁོ་གཉིས་བར་ལ་གནས་ཚུལ་དེ་ཇེ་སྡུག་ཇེ་ངན་དེ་འདྲ་གི་གནས་ཚུལ་བཟོས་ཡོད་པའི་གི་གནས་ཚུལ་ཐོན་ཏེ་ཤག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ཡར་ལོངས་ཤིག་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།